བཀྲ་ཤིས་བདེ་ལེགས། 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 ངའི་སྐད་གོ་འདུག་གས། སྐད་གོ་འདུག་ན་སྐུ་མཁྱེན་ཡ། ཐལ་མོ་ཅིག་སྦྱར་རོགས་བྱེད་ད། ཐལ་མོ་ཅིག་བླང་རོགས་གནང་ད། ལེགས་ཅིང་། ཧ་ལོ། བཀྲ་ཤིས་བདེ་ལེགས། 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 ཨ་ནི་ངའི་སྐད་གོ་འདུག་གས། སྐད་ཡག་པོ་ཡོང་གི་འདུག་གས། སྐད་ཡག་པོ་ཡོང་གི་འདུག་ན་འོ་དེ་ལ་སྐུ་མཁྱེན། དཔལ་ལྡན་དོན་གྲུབ་ལགས་སྐུ་མཁྱེན་བཀྲ་ཤིས་བདེ་ལེགས། ངའི་སྐད་ཡོང་གི་འདུག་ན་དེ་ལ་ལེགས་ཅིག་གནང་རོགས་གནང་ད། ཨ་ནི་ང་ཐད་གཏོང་ཡོང་གི་ཡོད་དེ་རིང་། བཀྲ་ཤིས་བདེ་ལེགས། དཔལ་ལྡན་དོན་གྲུབ་ལགས། ཡི་གེ་གཅིག་བྲིས་རོགས་གནང་། ཡང་མིན་ན་སྐད་གོ་གི་འདུག་ན། སྐད་སླེབས་ཀྱི་འདུག་གས། འགྲོ་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་གཞི་ནས་གསལ་པོ་ཐང་སོང་། ཐུགས་རྗེ་ཆེ། ཨོ་སྐད་གོ་འདུག་ས། ཐུགས་རྗེ་ཆེ། ད་དེ་རིང་སྤྱི་ཟླ་1900། 1900་དགོངས་དག་ད་དེ་རིང་2025གི་སྤྱི་ཟླ་10པའི་གི་སྤྱི་ཚེས་21གི་ཉིན་གྱི་ད་དེ་རིང་ང་ཚོ་ཨོ་སི་ཁྲུ་ལི་ཡ་གི་ཆུ་ཚོད་4པའི་ཐོག་ལ་ཨ་ནི་ངའི་གསར་འགོད་གསལ་བསྒྲགས་འདི་དངོས་སུ་སྤེལ་གྱི་ཡིན། ཨ་ནི་ད་ང་2026ལོའི་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཨ་ནི་དངོས་སུ་ལངས་ཡས་ཐག་གཅོད་ཟིན་པ་ཡིན། ད་ངས་ལངས་དགོས་པའི་གི་དགོས་པ་རྒྱུ་མཚན་འདི་ཨ་ནི་ད་རྩམ་པ་ང་རྩམ་པའི་དྲི་མ་ཡང་མེད་བྱས་ནས་ཡོང་གི་ཡོད། ད་ད་ལྟ་སྤྱིར་བཏང་གི་ང་ཚོ་ད་ལྟ་ང་ཨོ་སི་ཁྲུ་ལི་ཡ་ལྷོ་ཤར་ཨེ་ཤི་ཡ་གི་ཁྱབ་ཁོངས་རེད། ལྷོ་ཤར་ཨེ་ཤི་ཡ་གི་ཁྱབ་ཁོངས་དེ་ལ་ཨོ་སི་ཁྲུ་ལི་ཡ། ཨ་ནི་ནིའུ་ཛི་ལན། ཐེ་ཝན། ཨ་ནི་ར་ཤི་ཡ། ཨ་ནི་སིང་ག་པུར། ཨ་ནི་འདི་ཚོ་ཚང་མ་འདིའི་ཁྱབ་ཁོངས་རེད་ཤག་ཨ་ནི་རྣམ་པ་ཚོ་ཚང་མས་ཨ་ནི་ད་རེས་ངའི་གི་བཀའ་མོལ་འདི་ཚོ་ཉན་བྱས་ནས་ངའི་རྒྱབ་ལྗོངས་ལྟ། ཨ་ནི་ངས་ད་ལྟ་མ་འོངས་པ་ལ་བྱེད་འཆར་དེ་ཨ་ནི་ད་ལྟ་ང་ག་ལེ་ག་ལེ་མ་མུ་མཐུད་ནས་ཞུ་ཡས་ཡིན། ད་སྤྱི་འཐུས་གཅིག་གི་འགན་འཁྲི་ག་རེ་ཡིན་མིན་ནས་ད་དེ་ཚོ་མ་ག་ལེ་ག་ལེ་ཞུ་གི་ཡིན། ད་མང་པོ་ཅིག་གིས་རྒྱབ་ལྗོངས་ལྟ་ལབ་དུས་ལ་རྒྱབ་ལྗོངས་ལ་མི་འདི་ལས་ཀ་ག་རེ་ག་རེ་བྱས་འདུག་གས། མང་པོ་ཞེ་པོ་ཅིག་ལས་ཀ་ག་ཚད་མང་ང་བྱས་ནས་མི་འདི་ད་ཅིག་དེ་འདུག་ཅིག་ངོས་འཛིན་བྱེད་མཁན་རིགས་ཅིག་ཡོང་གི་ཡོད་རེད། སྤྱིར་བཏང་ང་ཚོའི་རྒྱབ་ལྗོངས་ལྟ་ལབ་དུས་ལ་མི་དེ་གིས་ག་རེ་བྱེད་ཐུབ་ས་རེད། ཨ་ནི་མི་དེ་གི་གནས་བབ་དེ་གིས་སོ་སོའི་གི་སྤྱི་ཚོགས་དེ་ལ་དངོས་སུ་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་ཐུབ་ཀྱི་ཡོད་མེད་འདི་ལྟ་མཁན་ཧ་ལམ་ཉུང་ཉུང་རེད། ལྟ་སྟངས་དེ་ཁག་གཉིས་ཙམ་ཅིག་བཀར་ནས་ཡོང་གི་འདུག་ཨ། དེ་འདྲ་སོང་ཙང་ད་ངས་ད་ལྟ་ག་རེ་ཞུ་གི་ཡོད་ཟེར་བ་ཡིན་ན། ངས་གཙོ་བོ་དེ་ང་འདྲ་བ་ང་དང་གཅིག་པ་ད་རེས་ བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་བཞེངས་ཀྱི་ཡིན་ནའི་རེད། སྲིད་སྐྱོང་ལ་བཞེངས་ཀྱི་ཡིན་ཟེར་གྱི་ཡིན་ནའི་རེད། བཞེངས་ཀྱི་ཡིན་ཟེར་མཁན་མི་དེ་གས་གང་གས་སྔོན་ལ་ང་ཚོས་ཁོ་ཚོ་ལ་མ་མཐའ་ས་ལས་བོད་མི་མང་དང་སྤྱི་ཚོགས་དེ་ལ་ཞབས་ཕྱི་ཞུ་འདོད་ཅིག་ཡོད་པ་དེ་ང་ཚོས་ངོས་འཛིན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་དེ་འདྲས་ཅིག་རེད། གཉིས་པ་དེ། ད་ང་ཚོས་མི་དེ་ཚོ་ཚང་མ་ལ་དྲི་བ་བཏང་ཡས་གཅིག་དེ། མི་ལངས་མཁན་དེ་ཚོས་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་ག་ཚད་ཚད་ཅིག་རྒྱུས་མངའ་ཡོད་ན། ག་ཚད་ཚད་ཅིག་ངོས་འཛིན་ཐུབ་ཀྱི་ཡོད་ན། ཨ་ནི་སོ་སོའི་གི་དབུས་བོད་མིའི་སྒྲིག་འཛུགས་འདི་བོད་མི་རིགས་དང་རྒྱལ་ཁབ་ལ་ག་ཚད་ཚད་ཅིག་གནད་འགག་ཆེན་པོ་ཡིན་པ། ག་ཚད་ཚད་ཅིག་གནས་ལུགས་རྒྱུ་མཚན་ཐོག་ནས་དེ་ཚོ་སྐད་ཆ་དྲིས་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ངའི་བསམ་བློ་ལ། ད་དེ་འདྲས་སོང་ཙང་ད་ད་ལྟ་ངས་གལ་ཆེ་ཤོས་དེ་རྩམ་པ། ང་རྩམ་པའི་དྲི་མ་ཡས་མེད། ག་རེ་ཟེར་བ་ཡིན་ན། ང་ད་བོད་ནས་ཚུར་ལ་ཐོག་མར་ཡོང་དགོས་པའི་གི་དམིགས་ཡུལ་དེ་ཡིན་པ་ཡིན་ནའི། སོ་སོའི་མི་ཚེ་གཅིག་གི་ནང་ལོགས་ལ་སྐྱེ་བ་ལེན་ས་འདི་བོད་པའི་གི་མི་རིགས་གཅིག་ལ་ལེན་ཡོད་རེད། སོ་སོའི་གི་ཕ་མེས་ཡང་མེས་དུས་ནས་མི་རིགས་འདི་ལ་བརྩེ་བ་དང་དུང་ཞེན་ལར་རྒྱ་འདི་གས་གང་གས་བཅངས་བྱས་ནས། ཨ་ནི་དངོས་སུ་ད་ལྟ་ང་ཚོ་དེ་འདྲས་ཅིག་ཆགས་ཡོད་རེད་བ། དེ་སོང་ཙང་ད་ལྟ་ངས་སྔ་མོ་ནས་བོད་གཞུང་དགའ་ལྡན་ཕོ་བྲང་གི་ད་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ལ་བསྒྱུར་ཡོད་རེད་དེ། བོད་གཞུང་དགའ་ལྡན་ཕོ་བྲང་གི་ནང་ལ་ད་ངའི་ཕ་མེས་ཡང་མེས་དུས་ནས་ང་རང་ཆུང་དུས་སྐྱེས་པའི་སྐབས་ནས་བྱས་ནས་ཁོ་ཚོའི་གི་བརྩེ་བ་དང་དུང་བ་ཉིན་རེའི་གི་འཚོ་བ་སྐྱེལ་སྟངས་ཡན་ཆད་ནས་ཁོ་ཚོའི་བོད་གཞུང་དགའ་ལྡན་ཕོ་བྲང་ལ་བཅངས་པའི་གི་བརྩེ་སེམས་འདི་ངས་ད་ལྟ་དུས་དང་རྣམ་པ་ཀུན་ཏུ་མ་བརྗེད་པ་བྱས་འཁྱེར་ཡོང་མཁན་གཙོ་བོ་དེ་ཡིན། ད་དེ་འདྲས་ཅིག་སོང་ཙང་ད་ངས་ཀྱི་རྒྱབ་ལྗོངས་ཤེས་འདོད་ཡོད་པ་མང་པོ་ཅིག་རེད་ཡོད་རེད། དེ་སོང་ཙང་ཐོག་མ་ཉིད་ནས་ངས་ང་རའི་གི་ད་ཕྱིན་ཚར་བའི་གི་ལོ་ཟླའི་གི་ལོ་རྒྱུས་རོབ་ཙམ་ཅིག་ཞུ་གི་ཡིན། དེ་ནས་ངས་དབུས་བོད་མིའི་སྒྲིག་འཛུགས་འདི་ལ་ངས་ཞབས་ཕྱི་ག་ཚད་ཚད་ཅིག་ཞུ་ཐུབ་ཀྱི་ཡོད་མེད། ཞབས་ཕྱི་ཞུ་ཐུབ་ཡས་ཀྱི་གོ་སྐབས་ག་ཚད་ཚད་ཅིག་ཡོད་མེད། གལ་ཆེ་ཤོས་ནས་ཆེ་ཤོས་དེ་ད་ལྟ་ཆ་ལ་ང་ལ་རྐུབ་བཀྱག་འདི་རག་མ་རག་གཙོ་ཆེ་ཤོས་ད་ལྟ་ངས་གོང་དུ་ཞུས་པའི་གི་ཨ་ནི་ས་ཁུལ་ཁག་དེ་གས་རེད། ས་ཁུལ་ཁག་དེ་གས་ཀྱི་མི་མང་གིས་ཐོག་མར་ང་ལྷོ་ཁ་བསོད་ནམས་རྡོ་རྗེ་ཟེར་1974ལོ་ལ་བོད་ལྗོངས་ལྷོ་ཡི་ཁྱབ་ཁོངས་ཨ་ནི་སྔོན་མ་ཡིན་ན། བོད་གཞུང་དགའ་ལྡན་ཕོ་བྲང་ཡོད་པའི་སྐབས་ལ་བྱ་ཡུལ་རྫོང་གི་ཁོངས་གཏོགས་བཀྲ་ཤིས་མཐོང་སྨོན་ནས་སྐྱེས་པ་ཡིན། ཕྱིས་སུ་ང་ཚོའི་བོད་ཤོར་བའི་རྗེས་ནས་བྱས་ནས་ད་ལྟ་རྒྱ་ནག་གུང་ཁྲན་ཏང་གིས་བྱ་ཡུལ་རྫོང་ཁུ་བསྡུ་བྱས་ནས་ངའི་གི་ཁྱབ་ཁོངས་དེ་མཚོ་སྣ་རྫོང་ཁོངས་ལ་ཆགས་བསྡད་ཡོད་རེད། དེ་སོང་ཙང་མཚོ་སྣ་རྫོང་བཀྲས་མཐོང་ཤང་བྱས་ནས་འདུག་ཟེར་ནས་ངའི་སྐྱེས་ཡུལ་གྱི་ས་ཆ་དེ་དེ་འདྲ་ཅིག་ནས་ཡིན། ད་ང་རང་ཆུང་དུས་སྒང་ལ་ད་ཅིག་བླ་མ་སློབ་གཉེར་ཟེར་དེ་གྲོང་ཚོའི་གི་སློབ་ཆུང་དང་དེ་འདྲས་ལ་གང་ལ་གང་འཚམ་ཅིག་ཕྱིན། དེ་ནས་ཅིག་ཡིད་ངོ་འཕྲོད་པའི་གི་རྗེས་ནས་ཨ་ནི་ཕ་མེས་ཡང་མེས་དུས་ནས་བོད་པའི་སྲོལ་རྒྱུན་དེ་ལ་དཔེ་མི་སྲིད་ཀྱི་མཉེས་པོ་སོང་ཙང་ཨ་ནི་ང་རང་གི་དགོན་པ་དེ་བཀྲ་ཤིས་མཐོང་སྨོན་དགོན་པ་རེད། དགོན་པ་ལ་དམིགས་བསལ་གྱི་སྐབས་དེ་དུས་ལ་དགོན་པ་ལ་གྲྭ་པ་དང་དེ་འདྲས་བཞག་ཡོད་མ་རེད། དགོན་པ་དཔེ་གཏོར་སྐྱོན་ཤུགས་ཆེན་པོ་ཐེབས་རེད། དེ་འདྲས་སོང་ཙང་དགོན་པ་འདིའི་ནང་ནས་ཨ་ནི་མ་ཕྱིས་སུ་བདག་སྐྱོང་གནང་ཡིན་ཟེར་ན་དགོན་པ་འདིའི་གི་བླ་མ་ཀླུ་སྒྲུབ་ཀྱི་དྲུང་ནས་ཨ་ནི་ངའི་དགོན་པ་འདི་ཡིན་ན་འདི་རེད། འབྲུག་པ་བཀའ་བརྒྱུད་ཀྱི་ཁྱབ་ཁོངས་གསང་སྔགས་ཆོས་གླིང་གི་དགོན་ལག་བྱས་ནས་འདུག་བྱས་ནས་ང་ཚོའི་གི་དགོན་པའི་གི་འགྲོ་སྟངས་འགྲོ་ཅིག་དེ་འདྲས་འགྲོ་ཅིག་རེད། དེ་སོང་ཙང་དགོན་པ་དེའི་གི་ད་བླ་མ་ཀླུ་སྒྲུབ་ཀྱི་མདུན་ནས་གསང་སྔགས་ཀྱི་ད་ཅིག་གདམས་ངག་དེ་འདྲས་གང་ལ་གང་འཚམ་ཅིག་གསན་སྦྱོང་བྱེད་ཐུབ་པ་རེད། དེ་ནས་ད་ཅིག་དེ་ཚོ་ལོ་དང་མཉམ་དུ་ད་དགོན་པ་ལ་བས་ཅོག་ཙེ་དེ་མེད་དུས་ལ་སློབ་གྲྭ་འགྲོ་གི་འགྲོ་གི་བྱས། ཨ་ནི་སློབ་གྲྭ་གི་ཅིག་མཐོ་འབྲིང་བར་ཚོ་སླེབས་པའི་སྐབས་ལ་དེ་ཞེ་དྲག་གི་ཡར་འགྲོ་མ་ཤེས་པ་བྱས་ནས་ཨ་ནི་སོ་སོ་ཅིག་ལས་ཀའི་སྒང་ལ་ཕྱིན་པ་རེད། བྱས་ཙང་ད་དེ་ངས་ཐོག་མར་ལས་ཀ་བྱེད་ས་དེ་བོད་ལྷོ་ཁ་ཁུལ་མཚོ་སྣ་རྫོང་དངུལ་རྩའི་ལྕགས་གོང་ཁྲང་བྱས་ནས་ད་གཞུང་གི་ལས་འཆར་གསར་པ་ཅིག་སྒང་ནས་གཞུང་གི་སྐབས་དེ་དུས་ལ་སྒོར་ཁྲི་20་ལྷག་ཙམ་ཅིག་འགྲོ་སོང་བཏང་བྱས་ནས་ཨ་ནི་ 木材加工厂། 木材加工厂ཟེར་དེ་ཤིང་ཆ་ལས་སྣོན་བཟོ་གྲྭ་ཟེར་གི་ཡོད་རེད། ང་རང་ཚོ་བོད་སྐད་ལ་བསྒྱུར་ན། དེའི་ནང་ལ་ལོ་གསུམ་རྩིས་པ་བྱས་ཡིན། ཨ་ནི་རྩིས་པའི་གི་ལས་ཀ་ནང་ལ་ཡིན་ནའི་ད་སོ་སོའི་གི་དེ་གང་ལ་གང་འཚམ་ཅིག་ཧུར་ཐག་འབད་ཐག་ཞུ་ཡག་གི་དུས་ཚོད་འདྲ་ཅིག་བྱུང་བ་རེད། བྱས་པ་རེད། ད་ལྷག་བསམ་རྣམ་དག་གི་ལས་ཀ་ག་རེ་བྱས་པ་ཡིན་ནའི་ལྷག་བསམ་རྣམ་དག་གི་མི་ཅིག་ཡིན་པའི་གི་དེ་ཡིན། དེ་ནས་བཙན་བྱོལ་ལ་2000གི་ལོ་ཡིན་པ་ཡིན་ནའང་ང་སྤྱིར་བཏང་གི་95ལོ་ནས་མར་ཡོང་བ་རེད་དེ། ལམ་ཁ་དང་ཅིག་དཀའ་ངལ་མང་པོ་ཅིག་འཕྲད་ནས་2000གི་ཕྱི་ཟླ་12ལོ་ལ་ད་དངོས་སུ་ང་རྡ་རམ་ས་ལ་སླེབས་ནས། ཨ་ནི་རྡ་རམ་ས་ལ་སྐུ་མདུན་གྱི་མཇལ་ཁ་དེ་ཕྱི་ཟླ་12ཀྱི་ཏ་རིག་17ཉིན་དེ་ལ་ད་སྐལ་པ་བཟང་ཤོས་འདྲ་བྱུང་སྟེ། སྐུ་མདུན་གྱིས་བཀའ་སློབ་ཁ་ཤས་གནང་བ་དེ་དམིགས་བསལ་གྱི་ད་མདོ་མཇལ་ཁ་ད་མཉམ་དུ་རེད་དེ། སྐུ་མདུན་གྱིས་སྐབས་དེ་དུས་ལ་ཕྱག་གནང་བྱས་ནས་ཨ་ནི་ཅིག་དངོས་གནས་ཀྱི་ཕན་ཐོགས་པ་བྱེད་ཤོག་ཨ་གསུང་གི་འདུག་ད་བཀའ་སློབ་དེ་ད་ལྟའི་ང་ལ་ཡིད་ལ་བཅངས་བསྡད་ཡོད། ད་དེ་དང་མཉམ་དུ་ད་ལས་ཀ་རབ་དང་རིམ་པ་བྱས་པ་རེད། ཨ་ནི་2003བར་དུ་གསོ་བ་སློབ་གྲྭ་ལ་བསྡད་པ་རེད། གསོ་བ་སློབ་གྲྭ་ནས་འཛིན་རིམ་12ཀྱི་ཨ་ནི་ཚད་མཉམ་པའི་གི་ཡང་ལག་འཁྱེར་ཅིག་ཐོབ་པ་རེད། ཨ་ནི་དེ་དང་མཉམ་དུ་ད་གསོ་བ་སློབ་གྲྭ་གི་བོད་ཡིག་གི་ལག་འཁྱེར་དེ་མ་གཏོགས་དེ་ཡོད་མ་རེད། ཨ་ནི་དེ་གཅིག་ཨིན་ཇི་གི་ལག་འཁྱེར་དེ་ཡོད་མ་རེད། དེ་འདྲ་སོང་ཙང་ད་བོད་ཡིག་གི་ཚད་གཞི་འདྲ་ཅིག་ད་ཅིག་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ཐུབ་པའི་གི་སོ་སོའི་བྱ་དངོས་ཐམས་ཅད་ངོས་ཟིན་ཐུབ་པའི་གི་ཤེས་ཡོན་གང་ད་ཅིག་གི་ཚད་མཐོན་པོ་དང་འདྲ་མེད་ནས་ལས་ཀ་བྱེད་ཐུབ་པ། ལས་ཀ་ངོས་ཟིན་ཐུབ་པའི་གི་ཤེས་ཡོན་ཅིག་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་2003ལོ་ནས་ཨ་ནི་བོད་གཞུང་བདེ་སྲུང་ལས་ཁུངས་ཀྱི་ཅིག་འབྲེལ་ཡོད་བྱས་ནས། ཨ་ནི་ལོ་18བར་དུ་འབྲེལ་ཡོད་བྱས། ཕར་ཚུར་ལ་སྐུ་མདུན་ཕེབས་པའི་སྐབས་ལ་ཡང་ཅིག་རྡོ་རྗེ་གདན་དུ་མ་ལ་ཕར་ཚུར་ལ་ཅིག་ཌིའུ་ཊི་འགྲོ་ཡ་ཡིན་ནའི་རེད། ག་རང་ངོས་ནས་ཧུར་ཐག་འབད་ཐག་ཞབས་ཕྱི་ཞུས་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་2011གི་གཡས་གཡོན་དུ་མ་ལ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་བཙུགས་པ་རེད། བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཚོགས་པའི་གི་ཚོགས་གཞོན་བྱས་ནས་ཡང་ལོ་གཉིས་ཞབས་ཕྱི་ཞུས་ཡིན། ག་ས་ག་ལ་ལས་འགུལ་སྤེལ་ག་ཕྱིན་ཡིན། ལ་དྭགས་ཡིན་ནའི་རེད། ག་ས་ག་ལ། དེ་དང་མཉམ་དུ་བོད་ཀྱི་93ལས་འགུལ་ཚོགས་པའི་གི་ཨ་ནི་ལས་ཀ་གཉེར་པ་དང་དེ་ཚེམ་ཁང་འགན་འཛིན་གཅིག་ལྕོགས་ཀྱི་ལས་ཀ་རྒྱུན་ལས་ནང་ལ་ལོ་གསུམ་བཞི་མན་ཙམ་ཅིག་དང་། ཨ་ནི་ཕྱོགས་བཞུགས་རྒྱུན་ལས་ལོ་གཉིས་མན་ཙམ་ཅིག་འདུག་བྱས་ནས་ལོ་དྲུག་ཙམ་ཅིག་འདུག་བྱས་ནས་བོད་ཀྱི་93ལས་འགུལ་ཚོགས་པ་ལ་ལས་ཀ་བྱས་ཡིན། ཨ་ནི་2011་12ཀྱི་གཡས་གཡོན་དུ་མ་ལ་ལྡེ་ར་ལྡུན་སྐྱིད་སྡུག་ཚོགས་པའི་གི་ཡང་ཚོགས་གཞོན་བྱས་ནས་ལོ་གཉིས་ཙམ་ཅིག་ཞབས་ཕྱི་ཞུས་ཡིན། དེ་བས་ལྷག་བསམ་རྣམ་དག་ཧུར་ཐག་འབད་ཐག་བྱས་ནས། ཨ་ནི་ང་ཚོ་ཕ་གིའི་ག་དུས་ཡིན་ནའི་འཆར་གཞི་སྒྲིག་ཡས་ཡིན་ནའི་རེད། དཔལ་འབྱོར་མཁོ་སྒྲུབ་བྱེད་ཡས་ཡིན་ནའི་རེད། གང་ལ་གང་འཚམ་ཅིག་སོ་སོའི་ངོས་ནས་ཧུར་ཐག་འབད་ཐག་ཞུས་ནས་ཞུས་ཡོད། ཨ་ནི་དེ་དང་མཉམ་དུ་ཨ་ནི་2009ཡས་ཡིན་དུ་དགུ་དང་10ཡས་ཡིན་དུ་མ་ལ་ཨ་ནི་དེ། མཚོ་སྣ་དགོན་པ་ཚང་རིན་པོ་ཆེ་གི་མི་སྒེར་ཤེས་རབ་བཟང་པོ་སོ་སའི་ཊི་ཟེར་ནས་སོ་སའི་ཊི་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ལ་ཅིག་ང་ཚོ་རྒྱ་གར་གྱི་ད་ལྟ་རྒྱ་གར་གྱི་ཡིག་རིགས་ནང་ལ་བོད་ཡིག་གཏན་འབེབས་བྱས་ཡིན་ནའི་རེད། དེ་འདྲའི་གི་ལས་ཀ་ལས་གྲྭ་རྒྱ་ཆེན་པོ་ཞེ་པོ་རེད། མཚོ་སྣ་རིན་པོ་ཆེ་གི་ལས་གྲྭ་དེ། དེའི་ནང་ལ་ཡིན་ན་ད་ཤེས་རབ་བཟང་པོ་སོ་སའི་ཊི་གི་དེ་ལ་གཉེར་པ་དང་དངུལ་གཉེར་གཅིག་ལྕོགས་ཀྱི་ལས་ཀ་ཅིག་ཟླ་བ་9ཙམ་ཅིག་མི་སྒེར་ཞབས་ཕྱི་ཞུས་ཡིན། དེ་འདྲས་ཀྱི་ད་ང་རང་གི་བརྒྱུད་རིམ་འདྲ་ཅིག་དེ་འདྲས་ཡིན། དེ་ནས་ད་2020གཡས་གཡོན་དུ་མ་ལ། དེ་ནས་2019གི་གཡས་གཡོན་དུ་མ་ལ་ང་རང་ཨོ་སི་ཁྲུ་ལི་ཡ་སླེབས། ད་ཨོ་སི་ཁྲུ་ལི་ཡ་སླེབས་ནས་ཨ་ནི་འདི་ཡིན། ད་ད་ལྟའི་གི་འཚོ་བའི་གནས་སྟངས་ལ་ཆ་བཞག་པ་ཡིན་ན། ད་ང་རང་ལ་སྤུ་གུ་གཉིས་ཡོད། ཨ་ནི་སྐྱེ་དམན་སྤུ་གུ་གཉིས། ནང་ངས་ནང་ཡིན་ནའི་ནང་གི་འགན་འཁྲི་འཁྱེར་ནས་པ་ཕ་ཅིག་ཡིན་པ་ཡིན་ནའི་སྤུ་གུ་གི་འགན་འཁྱེར་བྱས་ནས་སྤུ་གུ་དེ་དེ་གཉིས་གཉིས་ཆ་ད་ད་ལྟ་ཅིག་གི་དཔེ་སྤྱི་ཚོགས་ནང་ལོགས་ལ་དཔེ་གྲགས་ཅན་མི་སྣ་དེ་འདྲས་ད་ཆགས་མེད་དེ། ཡིན་པ་ཡིན་ནའི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་ནས་མར་འཐེན་གྱི་མེད་པ་ཅིག་ལ་གསོ་སྐྱོང་སྤྲད་ཡོད། ད་གཉིས་ཆ་སྤུ་གུ་གཉིས་ཆ་ད་ལྟ་ལས་ཀ་ལ་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་ང་རང་གི་སྐྱེ་དམན་ཡིན་ནའི་ལས་ཀ་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་དེ་འདྲས་ཀྱི་གནས་སྟངས་ཅིག་གི་ཕྱོགས་སོང་ཙང་ད་ང་ལ་གོ་སྐབས་ཡག་ཤོས་དེ་ད་ངས་ཡང་བསྐྱར་མུ་མཐུད་སོ་སོའི་གི་མི་ཚེ་གི་ཚེ་མཇུག་ལ་ཡིན་ནའི་རེད། གང་ཐུབ་ཅི་ཐུབ་ཅིག་སོ་སོའི་གི་མི་རིགས་འདི་དང་རྒྱལ་ཁབ་འདི་ལ་ཞབས་ཕྱི་ཞུ་ཐུབ་ན་བསམ་པའི་གི་ཨ་ནི་ད་ལོ་ཨོ་སི་ཁྲུ་ལི་ཡ་གི་ཨ་ནི་སྤྱི་འཐུས་བཞེངས་ཡས་ལ་ཐག་གཅོད་བྱས་ཡིན། ཐག་གཅོད་བྱས་ནས་ད་དེ་རིང་གི་ཉིན་མོ་འདི། 2025གི་སྤྱི་ཟླ་10པའི་གི་སྤྱི་ཚེས་21ནས་དངོས་སུ་ད་གསལ་བསྒྲགས་གནང་ཞུ་གི་ཡོད། འདིའི་གོང་ལ་ད་ཅིག་གི་ང་རང་གི་དྲ་རྒྱའི་ཐོག་ལ་རྒྱུན་ལྡན་བཤད་བསྡད་པ་དང་ཅིག་སྐབས་རེ་དེ་འདྲ་གནད་དོན་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཚང་མས། ད་གནས་སྟངས་གསར་པ་ཅིག་གི་སྒང་ནས་ཨ་ནི་ལྟ་ཚུལ་གསར་པ་ཅིག་གི་སྒང་ནས་ཨོ་སི་ཁྲུ་ལི་ཡ་གི་ཨ་ནི་གཞུང་མི་རྣམ་པས་ང་ལ་ཨོ་སི་ཁྲུ་ལི་ཡ་ཡིན་ནའི་རེད། ཐེ་ཝན་ཡིན་ནའི་རེད། ད་ང་རང་ཚོ་སིང་ག་པུར་ཡིན་ནའི་རེད། ཨ་ནི་ནིའུ་ཛི་ལན་ཡིན་ནའི་རེད། རྣམ་པ་ག་ནས་ངེད་ཀྱི་དྲ་རྒྱ་འདི་གསན་པ་ཡིན་པ་ཡིན་ནའི་རྣམ་པ་ཚོ་གིས། ངས་ལས་འགན་སྒྲུབ་ཡས་དེ་ལྷག་བསམ་རྣམ་དག་གི་བོད་པ་ང་རྩམ་པ་ང་རྩམ་པ་ང་རྩམ་པའི་དྲི་མ་ཡས་མེད་ཟེར་ཞིག་ཁྱེར་བྱས་ནས་བྱེད་ཀྱི་ཡོད་མ་གཏོགས། ང་རང་སྐྱེ་ཁུངས་ལྷོ་ཁ་རེད། ཨ་ནི་ཅིག་ཆོལ་ཁ་གཞན་པ་དང་ཆོས་ལུགས་གཞན་པ་ལ་ཅིག་གི་དོན་མེད་ཀྱི་རྙོག་དྲ་སློང་དེ་འདྲས་ཀྱི་བསམ་པའི་ཡུལ་ལས་མེད་ལ། དེ་འདྲས་ཀྱི་ཐོག་ལ་ཨ་ནི་ཅིག་ཞེན་ཁོག་འགྲོ་ཞིག་ཞེན་ཁོག་ད་ཆོས་ལུགས་ཀྱི་ཞེན་ཁོག་ཆོལ་ཁའི་ཞེན་ཁོག་དེ་འདྲས་ཅིག་གི་ང་ལ་རྩ་བ་ཉིད་ནས་མེད། ང་བོད་པ་ཟེར་ཅིག་རྩམ་པ་རྩམ་པ་ཟ་མཁན་ཡིན། རྩམ་པའི་དྲི་མ་ཡས་མེད་ཟེར་ཅིག་ཁྱེར་བྱས་ནས་ཨོ་སི་ཁྲུ་ལི་ཡ་དེ་ལངས་ཀྱི་ཡོད། ཕལ་ཆེར་ད་ལྟའི་གི་ཆ་ལ་ཨོ་སི་ཁྲུ་ལི་ཡ་ལ་ཆ་བཞག་པ་ཡིན་ན་རེད། ང་ཚོ་ལྷོ་ཤར་ཨེ་ཤེ་ཡ་གི་སྤྱི་འཐུས་ནང་ནས་མི་སྣའི་ནང་ནས་ཕལ་ཆེར་ད་ང་སྤྱི་བཏང་གི་ངོས་ནས་ཕལ་ཆེར་ངའི་གི་རྒྱབ་ལྗོངས་དེ་ངས་དེ་ཞུས་ཡོད། གཙང་མ་གཙང་རྐྱང་དེ་ལ་རྒྱན་དེ་འདྲ་ཤུགས་ཆེན་པོ་རྒྱོབ་མིས་གོ་མི་ཐུབ་པའི་གི་ཚིག་མཐོན་པོ་དེ་འདྲ་གང་ཡང་བེད་སྤྱོད་བྱས་མེད། ཚིག་དེ་ཚོ་དཔེ་ང་རང་ཚོ་དམངས་ཁྲོད་རང་གི་གོ་ཐུབ་པ། ཨ་ནི་མི་མང་རང་གི་མཉམ་དུ་ད་ང་མི་མང་རང་གི་སྟོབས་ཤུགས་རང་ལ་བརྟེན་ནས་ང་ལངས་ཀྱི་ཡོད། ཡིན་ནའི་མི་མང་རང་གི་སྟོབས་ཤུགས་དེ་ངས་བག་མེད་ལོངས་སྤྱོད་བྱས། སྟོབས་ཤུགས་དེ་བེད་སྤྱོད་ལོག་ཀ་བྱས། ཨ་ནི་ཉམ་ཆུང་དང་ཅིག་གི་བྱེ་བྲག་ཆོལ་ཁ་བྱེ་བྲག་པ་ཆོས་ལུགས་བྱེ་བྲག་པ་ཁག་ལ་མཐོ་བ་ཞུ་ཡས་དེ་འདྲས་ཀྱི་བསམ་བློ་རྩ་བ་ཉིད་ནས་མེད། ད་ངས་བསམ་བློ་ཡོད་པ་འདི་དང་ད་ལྟ་ངས་བྱེད་དགོས་ཨ་བསམ་བསམ་འདི་འདི་རང་ཁོ་རང་ང་ཚོ་བོད་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཀྱིས་བཀལ་བཞག་པའི་གི་ལས་འགན་འདི་ཧུར་ཐག་འབད་ཐག་ལྷག་བསམ་རྣམ་དག་གིས་ཁོ་རང་ཡི་གེ་ང་ཚོ་མནའ་སྐྱེལ་དམ་བཅའ་བྱས་ནང་བཞིན་གྱི་བྱས་ནས་ཨོ་སི་ཁྲུ་ལི་ཡ་ལ་ད་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ང་ཚོ་ལྷོ་ཤར་ཨེ་ཤི་ཡ་གི་ཁྱབ་ཁོངས་ཀྱི་མི་སྣ་ལ་ཨ་ནི་དགོས་མཁོ་ག་ཚད་ཚད་ཅིག་བསྐྲུན་ཐུབ་ཀྱི་ཡོད་མེད། དེ་ཚོ་དང་འབྲེལ་བ་ག་ཚད་ཚད་ཅིག་བཞག་ཐུབ་ཀྱི་ཡོད་མེད། དངོས་གནས་དྲང་གནས་ཀྱི་ཟམ་པ་ཅིག་བྱེད་ཡས་ཀྱི་རྩིས་ཡོད་མ་གཏོགས་དེ་འདྲས་རྩ་བ་ཉིད་ནས་མེད། དེ་འདྲས་སོང་ཙང་མི་མང་ཚང་མས་ཐེ་ཚོམ་གང་ཡང་མེད་པའི་ཐོག་ནས་ཨ་ནི་ངའི་རྒྱབ་ལྗོངས་ཞུས། དེ་གཙང་མ་གཙང་རྐྱང་བཤད་ཡོད། མ་འོངས་པ་ལ་བྱེད་འཆར་ཡིན་ན་མི་མང་རང་གི་འདོད་པ་ཡོད་པ་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་ཡས་རང་མ་གཏོགས་བསམ་བློ་མེད། དེ་འདྲས་སོང་ཙང་ཨ་ནི་ད་རེས་འོས་མི་ནང་ནས་ཨ་ནི་དྲག་ཤོས་འགྲོ་ཆེད་རྣམ་པ་ཚོ་གི་ལྷིང་འཇགས་ཡོང་ངེས་ཡིན་ནའི་རེད། ག་རེའི་ཐོག་ལ་ཡིན་པ་ཡིན་ནའི་ང་ལ་རྒྱབ་སྐྱོར་ཅིག་གནང་ཐུབ་པ་ཡིན་ན། ང་ལ་གོ་སྐབས་ཅིག་གནང་བ་ཡིན་ན་གོ་སྐབས་འདི་ངས་བག་མེད་ལོངས་སྤྱོད་མ་བྱས་པ་དང་ཅིག་བེད་སྤྱོད་ལོག་པ་མ་བཏང་བ་དང་། དེ་ཚོ་ད་ལྟ་ནས་ངས་ཁས་ལེན་བྱས་ཐུབ་ཀྱི་ཡོད། གང་ཡིན་ཟེར་བ་ཡིན་ན་ངའི་མི་ཚེ་ནང་ལ་ཁོ་རང་ང་དྲང་པོ་དྲང་བཞག་སྒང་འགྲོ་མཁན་ཅིག་ཡིན་མ་གཏོགས། དེ་འདྲས་ཅིག་སོ་སོའི་གི་གྲོགས་པོ་ཕ་ཡུལ་གཅིག་པ་ལུང་ཚན་གཅིག་པ་ཆོས་ལུགས་གཅིག་པ་ཆོལ་ཁ་གཅིག་པ་དེ་འདྲས་ཀྱི་ཧ་ལམ་ལྟ་གི་མེད། གང་ཡིན་ཟེར་ན་དཔེ་ཆ་བཞག་ན་ང་ཆོས་ལུགས་ཀྱི་ཆ་བཞག་པ་ཡིན་ན་སློབ་སྦྱོང་བྱེད་ས་འབྲུག་པ་བཀའ་བརྒྱུད་རེད། ཡིན་ནའི་ང་ལ་སྐུ་ཞབས་ངོ་ཤེས་པ་མང་ཆེ་རྙིང་མ་ས་སྐྱ་དགེ་ལུགས་དེ་འདྲས་རྐྱང་རྐྱང་ཡིན། ཐ་ན་བོ་དོང་ཡན་ཆད་ནས་གྲོགས་པོ་ཡོད། དེ་ནས་ད་ནམ་རྒྱུན་ཅིག་སྤྱི་ཚོགས་ནང་ལོགས་ལ་ལས་ཀ་ག་རེ་བྱེད་དགོས་བྱུང་ན་མཉམ་དུ་ཅིག་ང་མཉམ་དུ་ཇ་འཐུང་འགྲོ་ཡན་ཆད་ཅིག་ཁམས་པ་ཨ་མདོ་རེད་མ་གཏོགས་དབུས་གཙང་དཔེ་ཉུང་ཉུང་རེད། འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན་ང་སྤྱི་མི་གཅིག་རང་ཡིན་པ་མཚོན་གྱི་ཡོད་རེད་ད། ཕྱི་མི་གཅིག་རང་གི་བསམ་བློ། ངས་དྲང་པོ་དྲང་བཞག་བྱེད་ཀྱི་ཡོད་པ་དེ། ཁོང་ཚོ་ལྷག་བསམ་རྣམ་དག་གི་མི་སྣ་མང་པོ་ཅིག་མཉམ་དུ་བྱ་ཐུབ་ངེས་རག་གི་འདུག་གོ་སྐབས་དེ་འདྲ་ཚང་མ་རག་གི་འདུག་དེ་འདྲ་སོང་ཙང་ད་དེ་རིང་གི་ཉིན་མོ་འདི་ནས་བྱས་ནས་ཨ་ནི་ངས་ཀྱི་ད་ལྟ་བསྒྲགས་གཏམ་སྤེལ་བ་དེ་རྣམ་པ་ཚོ་གིས་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ཨ་ནི་མི་མང་རྣམ་པས་ཀྱི་ད་རེས་གོ་སྐབས་འདི་ང་ལ་ཡིན་གཅིག་གནང་རོགས་གནང་། ངས་འཐུས་ཤོར་མེད་པ་ཅིག་བྱེད་ཡས་ཡིན། ངའི་ངོས་ནས་དེ་ཡིན་མ་གཏོགས་ངས་ཀྱི་ཅིག་ག་རེ་ཟེར་དགོས་རེད། དམིགས་ཡུལ་ཟེར་ན་རུང་རྒྱུན་ལྡན་བསམ་བློའི་ནང་ལ་ཡོད་པ་དེ་ག་རེ་ཟེར་ན། མི་མང་གཙོ་བོ་བཞག་ང་རང་གཉིས་པ་བཞག་མཁན་ཡིན། མི་མང་གི་དགོས་མཁོ་ལ་གཙོ་བོ་བསམ་བཏང་མཁན་ཅིག་ད་འདི་གལ་ཆེ་ཤོས་ནས་ཆེ་ཤོས་དེ་ང་ཚོ་བོད་པའི་གི་མི་རིགས་འདི་མཐུན་ལམ་དང་གཅིག་སྒྲིལ་ཡོང་ཡས་ལ། མི་མང་གི་ཆེད་དུ་གོང་དཔོན་པོས་ཡག་པོ་དྲང་བཞག་མ་བྱས་པ་ཡིན་ནའི་ལམ་སང་ཐེར་འདོན་བྱས་ནས་ང་རང་རང་མདུན་ལ་ཐོན་གྱི་ཡོད། དེ་འདྲས་མི་མང་རང་གི་ཆེད་དུ། མི་མང་འདི་གའི་གང་གི་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་རེད། ད་ལྟ་མི་མང་གིས་ང་ཚོའི་གི་དཔོན་པོ་བསྐོས་ཀྱི་ཡོད་རེད་ད། ཡིན་པ་ཡིན་ནའི་དཔོན་པོ་མང་པོ་ཅིག་གིས་མི་མང་བསྐོས་པའི་གི་དེ་བྱས་ནས་རྦད་དེ་མི་མང་གི་སྟོབས་ཤུགས་དང་ནུས་པ་དེ་བྱས་བྱས་མི་མང་སྒང་ལ་དཔོན་ཉམས་འཁྲབ་ཀྱི་འདུག་ཨ། ང་འདྲ་བོ་ཞིག་ད་ལྟ་ཡི་གེ་གི་ཝེ་ནང་ལ་འགྲན་རྩོད་བྱས་ནས་ཡར་ལ་ལངས་ཀྱི་ཡིན་ཟེར་དེ་མི་མང་ལ་ཞབས་ཕྱི་ཞུ་བའི་ཆེད་དུ་ལངས་ཀྱི་ཡོད། དངོས་གནས་དྲང་གནས་ང་དཔོན་པོ་བྱས་ནས་ཞེ་པོ་ཅིག་ག་ཡས་དང་དེ་འདྲས་གང་ཡང་མེད། གང་ཡིན་ཟེར་བ་ཡིན་ན། རྒྱུན་ལྡན་ནས་ངའི་གྲོགས་པོའི་ནང་ལོགས་ལ་ཅིག་དཔོན་རིགས་ཡོད་པ་དེ་ཚོ་མཉམ་དུ་ང་ཞེ་དྲག་འགྲོ་ཡས་འགྲོ་གི་མེད། ཅིག་མཉམ་དུ་མི་སེར་དཀྱུས་མ་རང་མི་མང་ཉམ་ཆུང་རང་མཉམ་དུ་དཔེ་འཚོ་སྡོད་བྱས་དེ་ངེས་ཅིག་དེ་འདྲས་ཀྱི་མི་ཅིག་ཡིན། འདི་འདྲས་སོང་ཙང་ད་ད་ལྟ་ཨོ་སི་ཁྲུ་ལི་ཡ་ལ་ང་ཚོའི་གི་ཁྱབ་ཁོངས་ཀྱི་མི་སྣ་ཡིན་ནའི་རེད། ཨ་ནི་དེ་ཚོ་ཚང་མས་ཉིན་མོ་དེ་རིང་གི་ཉིན་མོ་2026 སྤྱི་ཟླ་10པའི་གི་སྤྱི་ཚེས་21འདི་ལྷོ་ཁ་བསོད་ནམས་རྡོ་རྗེས་དངོས་སུ་མི་མང་ལ་ཞབས་ཕྱི་ཞུ་ཐུབ་ཡས་ཀྱི་ནུས་པ་འདང་ངེས་བཞིན་པ་ཡོད་ནི། དུས་ཚོད་འདང་ངེས་བཞིན་པ་ཡོད་ནི། ང་རང་གི་ཅིག་དཔལ་འབྱོར་ཡར་རྒྱས་བཏང་ཡས་དང་དེ་འདྲས་ཀྱི་བསམ་བློ་མེད་པ་བྱས་ནས་བོད་མི་མང་སྤྱི་འཐུས་རང་ལངས། བོད་མི་མང་ལ་ཕན་ཐོགས། བོད་མི་མང་གི་བཅའ་ཁྲིམས་སྒྲོམ་གཞི་ནང་ཡོད་པ་གཞིར་བཟུང་གི་ཨ་ནི་ལས་ཀ་ཅིག་བྱེད་ཐུབ་ཡས་ཀྱི་ལྷག་བསམ་རྣམ་དག་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ལངས་ཀྱི་ཡོད། ད་འདི་གཅིག་ཡིན། དེ་ནས་ད་ངས་མ་འོངས་པ་ལ་གཅིག་གི་ད་ལྟའི་གི་ད་ང་ཚོ་སྤྱིར་བཏང་ཡང་མི་མང་པོ་ཅིག་ལ་དྲི་བ་འདི་ཡང་སླེབས་ཐུབ་ཀྱི་ཡོད་ཀྱི་རེད། ཁྱོད་བོད་མིའི་སྒྲིག་འཛུགས་ག་ཚད་ཙམ་ཅིག་ངོ་ཤེས་ཀྱི་ཡོད། ངས་བོད་མིའི་སྒྲིག་འཛུགས་ངོ་ཤེས་པ་འདི་ངས་ག་འདྲས་ཙམ་ཅིག་ངོ་ཤེས་ཀྱི་ཡོད་ཟེར་བ་ཡིན་ན། བོད་མིའི་སྒྲིག་འཛུགས་འདི་གལ་ཆེན་པོ་རེད། གལ་ཆེན་པོ་རེད་ལབ་དུས་རྒྱུ་མཚན་ཡོད་མ་རེད། བོད་མིའི་སྒྲིག་འཛུགས་འདི་ང་ཚོ་ད་ལྟའི་གི་དུས་ཚོད་རྒྱ་ནག་གིས་ང་ཚོ་ཚང་མ་ལ་ང་ཚོའི་གི་ཕ་མེས་ཡང་མེས་དུས་ནས་བསགས་བཞག་པའི་གི་རྒྱུ་ནོར་ཡན་ཆད་རྒྱ་མི་རིགས་ཀྱིས་འཕྲོག་བཟུང་བྱས་པ། ཕ་མེས་ཡང་མེས་དུས་ནས་ཉིན་རེ་གི་འཚོ་བ་སྐྱེལ་སའི་གི་ཡུལ་ལུང་ཡོངས་རྫོགས་རྒྱ་ནག་གིས་འཕྲོག་བཞག་པ། ཕ་མེས་ཡང་མེས་དུས་ནས་སྲོལ་རྒྱུན་གཞི་བཞག་ཡོང་བཞག་པའི་གི་བུ་ཚ་སྐྱེད་སྲིང་བྱས་ནས་བུ་ཚ་སྐྱེད་སྲིང་ལ་རིམ་པ་བསྟར་ཆགས་བྱས་ནས་མར་རྩིས་ལེན་རྩིས་སྤྲོད་བྱེད་ས་ཡོངས་སུ་རྫོགས་པ་འཕྲོག་བཞག་རེད། དེ་འདྲས་སོང་ཙང་དེ་ནི་ང་ཚོས་ངས་དབུས་བོད་མིའི་སྒྲིག་འཛུགས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གི་རྒྱུ་མཚན་གཙོ་བོ་དེ་ཡིན། རྒྱ་ནག་གཞུང་ལ་ང་ཚོས་ཁ་གཏད་ཟེར་ན་རུང་མི་འདུག་ང་ཚོ་ལ་ནུས་པ་ཆེ་ཤོས་དེ་དབུས་བོད་མིའི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་གིས་འགོ་ཁྲིད་པའི་གི་གཞུང་དེ་ཨ་ནི་གལ་ཆེན་པོ་ཞིག་རེད། གཞུང་དེ་བརྟན་པོ་གནས་ཡས་ལ་ང་ཚོ་འདིའི་ནང་ལ་མི་མང་གི་འོས་བླུགས་གནང་བའི་གི་མི་དེ་གས་ཀྱི་ལྷག་བསམ་རྣམ་དག་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཡོད་རེད། དེ་འདྲས་སོང་ཙང་དེ་གཅིག་ཡིན། གཉིས་པ་དེ་ད་ལྟ་མི་མང་པོ་ཅིག་གིས་ཞུ་མདོག་ཁ་པོ་རེད། ཁྱོད་ད་ལྟ་བར་དུ་ག་རེ་བྱས་ཡིན། ངས་ད་ལྟ་བར་དུ་བྱས་བཞག་པ་དེ་ང་རང་གི་ནུས་པ་ལ་དཔག་པ། ང་རང་ལ་གོ་སྐབས་རག་པ་གཞི་བཞག་ཁོ་རང་བྱས་ནས་ལྷག་བསམ་རྣམ་དག་བྱས་ཡོད་པ་ད་ལྟ་ཞུས་བཞག་པ་དེ་ག་ཡིན། འོ་དེ་ང་རང་གི་མ་དེ་བྱས་ཡིན། ཨ་ནི་མ་འོངས་པ་ལ་ངས་བྱེད་འཆར་ག་རེ་ཡོད་ཟེར་ཞུས་པ་ཡིན་ན། ངས་གཅིག་སྒྲིལ་གྱི་ནུས་པ་འཕེལ་རྒྱས་བཏང་ཐུབ་ཀྱི་རེད་ཟེར། དེ་ག་རེ་བྱས་ལབ་ཡིན་ན། ངས་ཆོལ་ཁ་བྱེ་བྲག་པ་གཅིག་ལ་སྡང་ཟུག་བྱེད་ཀྱི་མ་རེད་ལ། ཆོས་ལུགས་བྱེ་བྲག་པ་གཅིག་ལ་སྡང་ཟུག་བྱེད་ཀྱི་མ་རེད། སྒེར་པ་བྱེ་བྲག་པ་གཅིག་ལ་སྡང་ཟུག་བྱེད་ཀྱི་མེད། མི་འདྲ་མཉམ། མི་གཅིག་པ་གཅིག་རྐྱང་གི་དེ་རིང་ག་འདྲས་ཅིག་མི་ཁོ་རང་གི་འཚོ་བ་སྐྱེལ་སྟངས་ལོགས་ཀ་ཐོག་ནས་དཔལ་འབྱོར་གྱི་ཐོན་མིན་གང་ཡིན་ལ་མ་ལྟོས་པ། ཤེས་ཡོན་གྱི་ཐོན་མིན་གང་ཡིན་ལ་མ་ལྟོས་པ། མི་གཅིག་པ་གཅིག་རྐྱང་གཅིག་ལ་ངོས་འཛིན་བྱེད་ཡོད། དེ་ག་འདྲས་ངོས་འཛིན་བྱེད་དགོས། འགྲོ་བ་མིའི་རིགས་ཡིན་ཚར་བའི་རྗེས་ལ་རང་རང་སོ་སོ་སོ་གི་ཁྱད་ཆོས་རེ་ཡོད་པ་ཅིག་ངས་ངོས་འཛིན་བྱེད། ས་སྐྱ་ལེགས་བཤད་ནང་གསུངས་པ་ནང་བཞིན་གྱི། སྐྱེ་བོ་སུ་དང་སུ་ཡིན་ནའི་རང་རང་སོ་སོའི་ཁྱད་ཆོས་རེད། རྨོངས་ན་ལུག་རྫི། ལུག་རྫིས་ཡི་གེར་རྨོངས་ན་ཡང་། འུར་རྡོ་རྒྱག་པར་ཀུན་ལས་མཁས་ཟེར་ཡོད་རེད། ག་རེ་ཟེར་ན་དཔེ་མཚོན་འདི་ཚོ་ཧ་ལས་པ་ཡག་པོ་ཡོད། མི་སུ་འདྲ་ཅིག་ཡིན་པ་ཡིན་ནའི་སོ་སོ་སོའི་གི་ཁྱད་ཆོས་རེ་རེ་ཡོད་རེད་ད། དཔེ་ཆ་བཞག་ན། ལུག་རྫི། ལུག་རྫིས་ཡི་གེ་འབྲི་ཐུབ་ཀྱི་མ་རེད་དེ། འུར་རྡོ་རྒྱག་པ་ལ་ཀུན་ལས་མཁས་ཀྱི་རེད་ད། ཡི་གེ་ཞིབ་པོ་འབྲི་ཐུབ་མཁན་ཅིག་ལས་མཁས་ཀྱི་རེད་ད་ཟེར། དེ་ཚོ་ཧ་ལས་པའི་གི་དོན་སྙིང་ལྡན་པའི་གི་ཚིགས་བཅད་ཅིག་རེད། དེ་ཚོ་ངས་ཡིད་ལ་བཅངས་བྱས་ནས་བོད་པ་ག་འདྲས་ཅིག་ཡོད་པ་ཡིན་ནའི། ཨ་ནི་གཅིག་པ་གཅིག་རྐྱང་གི་ངོས་འཛིན་ཞུ་གི་ཡོད། ཨ་ནི་དེ་རིང་ཕེབས་མཁན་ནང་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོའི་གི་ཨ་ནི་བོད་རྒྱལ་ལོ། ཐུགས་རྗེ་ཆེ། ཨ་ནི་དགའ་པོ་བྱུང་། དེ་རིང་རྣམ་པ་མང་པོ་ཕེབས་ཤག་འདི་འདྲས་སོང་ཙང་། རྣམ་པ་ཚོ་གིས་འདི་བརྒྱུད་སྐུར་གང་མང་མང་གནང་ཤོག་རོགས་གནང་། ད་ང་དེ་རིང་ནས་ཅན་འགོ་བཙུགས་ཚར་དུས་ལ་ཨ་ནི་བརྗོད་གཞི་འདྲ་མིན་སྒང་ནས་བཅར་དགོས་ཆགས་ཀྱི་རེད། འདི་དང་མཉམ་དུ་དེ་རིང་གི་འདི་དངོས་གནས་དྲང་གནས་ཀྱི་ང་རང་སྒེར་རང་གི་གོ་སྐབས། མི་མང་གིས་ང་ལ་གོ་སྐབས་ཅིག་གནང་རོགས་གནང་། གོ་སྐབས་འདི་ངས་དམ་འཛིན་བྱས་བྱས་ནས་ཨ་ནི་ང་རང་ཚོ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ལ་བརྩི་བཀུར་ཞུས། བཅའ་ཁྲིམས་གོང་དུ་བཀུར་བྱས་ནས་ཨ་ནི་རང་རེའི་གི་བོད་མི་རིགས་ཀྱི་རྩ་དོན་རྦད་དེ་རྩ་བའི་རྩེ་ལ་འཁྱེར་ཅིང་རྩ་དོན་རང་སྒྲུབ་པའི་གི་ཆེད་དུ་ད་ལྟའི་གི་ངས་ད་ལྟ་བོད་མིའི་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ་ཞུས་པ་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་འདི་བོད་པའི་རྩ་དོན་ལ་རྦད་དེ་མེད་དུ་མི་རུང་བ་ཅིག་རེད། དེ་སོང་ཙང་ད་ལྟའི་གི་ཆ་ལ་བོད་མིའི་སྒྲིག་འཛུགས་འདི་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་མི་མང་དགོས་ཀྱི་ཡོད་རེད། མི་མང་དགོས་ཀྱི་ཡོད་ན་མི་མང་གི་བསམ་ཚུལ་འདྲ་མིན་སྣ་ཚོགས་ནང་ལ་ཡོང་བའི་གི་མི་མང་ཚང་མས་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཕྱག་ལས་གནང་མཁན་དེ་ཚོ་ལ་ཨ་ནི་འདི་བྱེད་དགོས་ཀྱི་ཡོད་རེད། གོ་སྐབས་གནང་དགོས་ཀྱི་ཡོད་རེད་ཟེར་ནས་འོ་འདི་ཞུ་གར་བཅར་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ། ཨ་ནི་དེ་ལ་མཚམས་བཞག་ཡ་ཡིན།